བཀྲ་ཤིས་བདེ་ལེགས། ད་དེ་རིང་ནང་གི་ཕྱི་ལོགས་འདི་ལ་ད་ མང་ཆེ་རྒྱ་རེད་ཤག་རྒྱ་མང་ཆེ་ང་ཚོ་ད་ལྟ་བ་གཅིག་པ་རེད། ད་འདི་བཀྱག་རེད་ཤག་ལག་ཤེས་འདི་སྐོར་བཀྱག་རེད་ཤག་དེ་འདྲའི་ཟ་ཡ་དེ་ ཁོང་ཚོས་དེ་འདྲ་གོ་ཉེ་སྟོན་ཨ་ནི་དེ་མ་འགྲོ་སྔོན་ནས་ཨ་ནི་ངས་ཁ་སང་ལབ་ནང་བཞིན་ཕོན་ཤོག་དེ་བཀྱག་འོང་། ཁག་གཉིས་འགྲོ་ཡ་རེད་ཅེས་དེ་ཕོན་ཤོག་དེ་འདུག་སེ་བཀྱག་འོང་། མིང་བྲིས། ཨ་ནི་དེ་ག་ལ་དེ་ལོ་སྐྱེས་ཚེས་བྲིས། སོ་སོ་བསྡད་ས་ག་ཅིག་ཨེ་ཌི་རེ་སི་དེ་བྲིས། ཁ་བྱང་དེ་བྲིས། ཨ་ནི་དེ་ས་ཆ་ད་ལྟ་ག་པར་ཡོད་མེད་དེ་བྲིས། ཁ་བྱང་། ལག་ཤུབས། ལག་ཤུབས་ག་རེ་བྱས་ནས་གོན་དགོས་རེད། ལག་ཤུབས་མ་གོན་ན་ནན་པོ་དགོས་ལེ་ད། ཨ་ལས་དེ་ད་ཅ་ལག་ལག་པ་འཆང་བ་རེད་ར། ད་ཁ་རེ་དེ་ད་ཡིན་པ་ར། ལག་ཤུབས་དེ་ག་རེ་ནང་རྒྱུ་ང་ཚོ་ཐབ་ཚང་ནང་ཁ་ལག་བཟོ་གི་ལག་ཤུབས་འདྲ་བོ་དེ་རེད་ད། སུ་ཤི་ག་ཞིག་ལག་ཤུབས་དེ། སུ་ཤི་ལག་ཤུབས་བྱས། ཇམ་སི་ད་ཚང་མ་དེ་ཞུ་ཞིག་མེད་ལ་བོར་ད། ཨོ་ཡ། ཨོ་ཁེ། ཨ་ནི་ལག་ཤུབས་དེ་ཡར་ལ་དེ་སུ་མ་ཁ་དུ་མ་ཡོད་རེད་ཌ་སི་བིན་རེད། ད་འགྲོ་ཁ་ཤོད་ད། དེ་པར། ཡ་ཇི་ལྟ་དེ་ཁོ་རང་བེད་ཁོ་རང་ཁ་རས་དུ་སྐ་ལག་ཤུབས་དུ་གོན་ནས་བེད་ཕུལ་ད་དངོས་འབྲེལ་བེད་ཁོ་རང་ན་ས་དེ་ལ་ད་བེད་ཞུ་ཤི་ཡི་ས་ད་དུ་སེང་རེ་བཞག་བྱས། ཡི་གེ་དེ་ཁྱེད་ཡིན་པས། ཡོད་ར། ཨ་ཟི། ལན། ད། སངས་རྒྱས་ཀྱི་ནང་ཁྲིད་ལ་ནི། ཚོང་ཁང་དེ་ད་ཨོག་ཤན་ནང་ལོགས་འགྲོ་ད་འགྲོ་བཞིན་པའི་ནང་ད། ཨོག་ཤན་ག་རེ། ལག་ཏུ་སྟོར་ཆེ། ལ་ཨེམ་བུ་ལན་སི་ར། ཨེམ་བུ་ལན་སི་ཁོ་རང་ལ་ཤེ། ཨེམ་བུ་ལན་སི་ཡོད་ཤེ་ན་སྐད་ཀྱི་ཏིས་ཏེ། ཨེམ་བུ་ལན་སི་ཡོད་ཤེ་ན་སི་པིཌ་རྒྱུག་ས། དེ་བཞིན་མི་གཅིག་ནད་པར་བེད་ཆ་དེ་ཡིན་ས་ར་ནས་ར། ཨེམ་བུ་ལན་སི་འགྲོ་ཆེ་ཁྱེད། ཨ་ལེ། ཨ་ལེ། ལོ་ག་ཚོད་ཅིག་བུད་བཏང་ཡོད་མ་རེད། ཕོར་སི་ཊའིམ། གནམ་གྲུ་དམག་དེ་ཉི་མ་དམག་རྒྱག་གནམ་གྲུ་ར། དེ་སང་ནད་པ་རྒྱག་མ་ཐུབ་སང་རྒྱག་ཨ་ལེ། ཨོ་ཁེ། དེ་ནས། དེ་ཅི་ཤེས་ད་ར། དེ་ལ་དེ་ཙམ་པ། སྨན་ཁང་ཡོད། ཧྥ་རན་སི་ཡོད་པའི་ནང་ལོགས་ལ། ཨོ་ཁེ། སྨན་ཁང་ཡོད་ཚད་ཚང་མ་ད་ལྟ། ད་ལྟ་ཁོ་ར་ད་ལྟ་གནས་སྟངས་ཡིན་པ་དེ་སྟོན་གོ་ག་རེ་བྱས་ལ་བ། གནམ་གྲུ་གི་ད་ས་ཆ་གཅིག་ལ་ནད་པ་མང་པོ་ཡིན་ན་ས་ཆ་རེད། གཞན་པའི་ནད་པ་མེད་ས་གཅིག་ལ་སྨན་ཁང་ཡོད་ར། དེ་ཚོ་ལ་ནད་པ་དེ་གི་ཕར་བཏང་ཞིག་ཡིན་པ། ད་སྨན་ཁང་གང་འདྲ་གང་འདྲ་བྱ་ལ་ཁོད་དེ་བ་ད་ས་ཆ་དེ་ལ་ཡ་ནད་པ་ཡོད་ནས་མེད་ནས་ས་ཆ་གཞན་པའི་ནས་ནད་པ་སླེབས་གོ་ར། རེད་རེད། རྒྱལ་ཡོངས་ནས། ད་གི་ང་གཉིས་ཀྱི་བང་སྒྲིག་འདྲ་བོ་འདི་བར་རེད་འགྲིག་ག་འགྲོ་ན། ཁྱེད་རང་ཡར་རྒྱས་ཤོར་འགྲོ་ཞིག་ལ། ད་དེ་ང་ཚོ་ཨོག་ཤན་ལ་སངས་རྒྱས་དེའི་ནང་གི་བྲིས་ཏེ་ཨོག་ཤན་བྱེད་དོ། ཨོག་ཤན་དེ་ལ་ནི་ས་ཆ་དེ་ཚོ་ནས་དེ་ཚང་མ་ལ་ད་ལའིན་སྒྲིག་ཨོ་ཡ་ད་ཤག་ད་སིང་ལ་ད་ཞོགས་ཀས་སྔ་ས་མ་ལ་ནི་ར་ས་མར་ད། ཁ་ཆེ་ནི། ཆུ་ཚོད་8:30ནས་དགོས་པ་དང་ག་རེ་ད། མི་རྒན་པ་དེ་ཚོ་བསྡད་ཡོད་ཟེར་ར། ཨ་ལེ་ཡིན་གྱི་ར། ཨ་ནི། འོ་ད་ཆུ་ཚོད་9པ་ནས། མ་རེད། ཨ་ལེ་ཞོགས་ཀས་ཆུ་ཚོད་9པ་ནས་7པ་བར་དུ། ཨ་ལེ། ཆུ་ཚོད་6ཡོད་ཟེར་ད། ཞོགས་ཀས་དེ་ཚང་མ་ལའིན་སྒྲིག་མ་ཡོང་། གཞོན་གཞོན་དེ་ཚོ། ཨ་ལེ། ཚང་མ་རྒན་གོག་ལ་ཡིན་ཟེར་ད། ཨ་ལེ། ཆུ་ཚོད་8:30ནས་9བར་དུ། ཨ་ལེ། ད་9པ་རྗེས་ལ་ད་མི་མང་སུ་ཡིན་ནའི་ཡོང་གི་འགྲིག་གི་ཡོད་ཟེར་ལབ་ཅོ། ཨ་ལེ་ལེ། ཅི་ཡོད་དེ། སེ་ར་ར་ཇ་དེ་ནོ་ཏིས། དེ་བབ་ཏུ་ཤི་ར། ཨོ་ཁེ། ད་འགྲོ་གི་ཡོད་ལ་ཡིན་ད། ད་དེ་རིང་ང་ཁ་ཅིག་ཅིག་བེད་སྐོར་ད་ནི་ཨ་ནི་བེད་སྐོར་རེད། ས་བ་མོ་ཤོ་མོ་ཤོ། ད་ང་ཚོ་ནང་ལོགས་ལ་ཡ་ད་དེ་འགྲོ་གོ་རེད། ཨོག་ཤན་ནང་ལོགས་ལ་ཡ། མི་ཚང་མ་སྤྱང་པོ་བྱས་དངོས་གནས་ཉོ་ཆ་མང་པོ་བརྒྱབ་ཚར་བ་རེད། མི་ཞེ་དྲག་ཡོད་མ་རེད། མི་ཉུང་ཉུང་རུ་རེད་ད་ནོ། དེའི་སའིཌ་ལ་ཨ་ནི་རྒྱ་མི་བྱས་ཀེམ་བོ་ཌི་ཡན་བྱས་ཝེ་ནམ་དེ་ཚོ་མང་པོ་དེ་ཉོས་སོང་ཙང་། ཨ་ནི་དངོས་གནས་ཉོ་ཆ་བརྒྱབ་ཚར་སོང་ཙང་པེ་རི་སི་ནང་ལོགས་ལ་བེད་ནང་ལོགས་ལ་ཡ་རང་བཞིན་གྱི་ཨ་ནི་ཅིག་ག་ལ་བར་འཚང་ཁ་ཚ་བོ་འདྲ་བོ་དང་མི་མང་པོ་དེ་འདྲ་ཅིག་ཉོ་ཆ་རྒྱག་མཁན་ཞིག་རག་མི་འདུག་ར། ཨོ་ཁེ། རྒྱུ་མཚན་ད་ག་རང་རེད། ཨེ་ཤི་ཡན་མི་དེ་ཚོ་དངོས་གནས་ཁོ་རང་སྤྱང་པོ་ཡོད་རེད། ད་ན་ཚ་དེ་ཞེད་སྣང་ཚ་བོ་ཧ་གོ་ར། ཧྥ་རན་སི་མི་དེ་ཚོ་ད་དབྱིན་ཇི་དེ་ཚོ་རྦད་དེ་འཐོམ་འཐོམ་སྐྱེར་ཞེ་པོ་རེད་ད། ན་ཚ་དེ་གྷི་རེབ་རེད་ལབ་ན་ཁོ་ཚོ་ཆམ་པ་ཆམ་པ་ ཆམ་པ་མེད་པ་དེ་འདྲའི་ང་ཚོ་ཁ་ཏི་འདྲ་བོ་བཀག་དུས་ཙམ་པ་ཁོ་ཚོས་ག་རེ་བྱེད་ཀྱི་འདུག་ ཕྱག་ལས་རོགས་ཀྱི་ཧང་སང་ད་འོ་དེ་ཧ་ལམ་མ་སོང་ང་ཚོ་ན་ཚ་ཡོད་པ་འདྲ་བོ་བྱས། ད་ད་ལྟ་ལྟ་རེད་ད། དེ་ད། ཅ་ལག་ཉོས་ཏེ་བཞག་བྱས། དེ་འདྲ་རེད་ད། ཨ་ནི་ཚོང་ཁང་གཞན་པ་ཚང་མ་ད་ལྟ་ཁོ་རང་སྒོ་བརྒྱབ་ཚར་ད། ད་དེ་ཨོག་ཤན་དེ་ཟ་ཡ་འཐུང་ཡ་ཉོ་ཡ་དེ་ར། འོ་དེ་ར། ཨོ་ཁེ། ད་དེ་ལས་སོ། དེ། Bien sûr ད་ད་བ་ད། C'est pas nécessaire, hein. ད་དེ། ཁྱོད་ག་རེ་ཉོས་ཡིན་འདི་ཤ་ཤ་སྟོན། ག་རེ་ག་ཉོ། ག་རེ་ག་ཉོ་སོ་ག་རེ་ཉོ་ཉོ་ད་འདི་ཡོད་མ་རེད། ཊོ་མ་ཊོ། ཨོ། གཉིས་ནས་བཞག་རོགས། རེད་གཉིས་ནས། ཊོ་མ་ཊོ་རུལ་མ་ར། རུལ་ད་གི་ག་ལོ། རེད་ཨ་ལེ་ཨ། རུལ་གི་ད་ཉུང་ཉུང་ལེན་དགོས། ཉུང་ཉུང་ལེན་དགོས་ར། ཨ་ནི་ག་རེ་ཉོ་ཚེ་གཞན་པ་ཉོ་མ་ར། ཁྱི་ར་དེ་འདྲ་དེ། ཁྱི་ར་དུ། ཕེལ་དེ་ང་ཚོ་ནང་། ཁྱི་ར་དུ་དུ། ཁྱི་ལྐོག་ཇ་དང་ཁྱི་ར་དེ། ཀུ་ཀུམ་བར་ལོ་ཁྱི་ར་ཏ་མ། ཁྱི་ར་རང་རེད། རེད་དེ། ཀུ་ཀུམ་བར་ཞང་། ཉོས་ཁ་ཤས་ཤིག་གཉིས་སུ་ཉོས་འགྲོ་བར། དེ་འཕྲོ་འགྲོ་ར། རེད། མང་པོ་ཉོས་ང་ཚོ་ས་ལ་བཟོས་ཡག་པོ་དང་། ད་གར་ཉོ། ཨ་མ་འདུག་དེ་དེ་དེ། ལི་མི་ཁེ་མི་ཡོད་ཅེ། ཨ་དེ་མ་རེད། བོག་སི་ཡོད་ས་ཞིག་དང་། བི་བ་མ་ཉོ། ཁ་ཅོ་འདི་ལ་དེ་ཡོད་མ་རེད། ཁེ་མི་ཡོད་མ་རེད། འོ་དེ་འོ་དེ། དེ་ལྟ་ལས་ཤི་ད། ད་དགོང་དག་དེ་རིང་ང་ཡི་བི་ཌིའོ་རྒྱབ་སོང་ཙང་ནི་ཡང་ཁོ་རང་ཡང་དེ་དཀའ་ལས་ཁག་པོ་བཟོས་སོང་ཡང་། ཁ་ཤས་ན་ཡང་ཅ་ལག་ཆེ་སྙིང་ཡོད་མེད། ཌེ་ཊི་མང་པོ་ཡོད་ར། ཁྱེད་བ་སྐྱེ་མེད། ཁྱོད་རང་། འདི་དྲུག་པ་པོ་དེ་ད། ཨ་རེད། དེ་ཕྱི་ཟླ་དྲུག་པ་པོ་བྱས། ཁྱེད་བ་སྐྱེ་མེད། མ་ད་ཞོགས་ཀས་ཇ་དང་མང་ཞིག་བཏུང་འདུག་ཨོ་ཁེ། ད་ད་ལྟ་ང་ཚོ་དེང་སང་གྲོགས་པོ་ཚང་མ་མཉམ་དུ་བསྡད་དེ་ཡོད་རེད། ཁ་ཆེ་ལ་ན་ང་རང་ནང་བསྡད་མེད། ང་རང་ནང་ཡང་གཅིག་པུ་བསྡད་དེ་ན། ཀོ་རེན་ཊིན་བསྡད་དགོས་ན་ཡང་དེ་ཅིག་རྒྱུན་རིང་པོ་བསྡད་དགོས་ན་ད་ག་སེ་ཉོབ་ཏོ་འགྲོ་གི་རེད་དོ། གྲོགས་པོ་ཚང་མ་མཉམ་དུ་བསྡད་ཡོད་རེད། ང་གཉིས་སངས་རྒྱས་ཚང་མ་དེ་ཨ་ལས་རེད། ཞིམ་པོ་མི་འདི། ད་དེ་མ་ཉོ་རང་ཉོ་རོགས་ཁྱི་ད། དེ་གཅིག་ཉོས་བཞག་ཡ་ནི་རྐང་གཅིག་ཁྱི་འགྲོ་གས། སྒོར་མོ་3བྱེད་དགོས་ཤི་འོ་དེ་ར། ངས་ད་ཉོ་རོགས་ཤི་རྐང་གཅིག་དེ་ཤི། མ་རེད་ཨ་དེ་ག་ལོར། མ་མཐའ་ས་ལ་ཡང་གཅིག་ཡོད་ར། སང་ཉིན་གནངས་ཉིན་འགྲོ་གི་རེད་ད། སང་ཉིན་ནས་འགྲོ་གི་ད་འགྲོ་གི་རེད། དེ་ག་རེ་དོ། གཞན་མ་ག་རེ་ཉོ་དགོས་དེ། སུག་ཅི་ཉོས་བཞག་ཡ། གཞན་མ་ག་རེ་ག་རེ་བྱས་ད་ཆོག་དེ་ཡང་གང་དུ་རྫོགས་འགྲོ་ད་ཡ། ལེ་ཌི་སུག་ཅི་ཉོས། གསུང་རྒྱུ། ཡ། ཕ་གིན་ཚང་མ་རྫོགས་ཚར་ཤག་ཕ་གིན། འོ་ཡ་ད། གྲོ་ཞིབ་ཚང་མ་རྫོགས་ཚར་ཤག་སྟེ། ཕ་གིན་བ་ལི། ཨོ་ཤི་ནང་གྲོ་ཞིབ་ཚང་མ་རྫོགས་ཚར་ཤག་མགྱོགས་ཤིག་མགྱོགས་ཤིག་ད་ང་གཉིས་ཉོ་ཆ་རྒྱབ་ཚར་སོང་། ད་ལན་ཀེ་ཤི་ལ་སླེབས་རེད། དེ་ལྟ་མ་འདུག་རྒན་གོག་ཁ་ཅིག་ཡིན་གྱི་ད། ཀེས་ཁ་ཤས་དེ་ཡོད་སོང་ཤག་ག་འགྲོ་རུ་རོགས་རེད་དེ། ཀཊ་བོང་ཀེ་རེད་ད། བཏང་བྱེད་ཡ། ཀཊ་བོང་བཏང་བྱ་ད་ད་ཅེ་གེ་ཨིས་བེས་ཇེ་ལུ་ཨེ་ཧྥ་རན་སི་ར། རེད་རེད། ཧྥ་རན་སི། བཏང་བཏང་བཏང་། ཡོད་དེ་པེ་ཤ་རེད་ཅེ་ད། མེད་པ་དེ་ནི་ཟ་ཡ་དང་གྲོ་ཞིབ་དང་དེ་འདྲ་རེད། ཨོ་ཁེ་ད། དེ་ཞུ་ནས། ཨོ་ཁེ། སྣུམ་མི་འདུག་སྣུམ་མི་འདུག་ཨ། སྣུམ་མི་འདུག་ར། མི་འདུག་མི་འདུག་སྣུམ་དང་གྲོ་ཞིབ་མི་འདུག་ཨ་ནི་ཁོང་བ་རེད། སྣུམ་གོ་ར་དང་དེ་ང་གཉིས་རྩེ་ག་འགྲོ་ཡིན་པ་དེ། སྣུམ་དང་གྲོ་ཞིབ་ཚང་མ་རྫོགས་ཚར་ཤག་ཨ་དེ་རིང་སྒོ་ང་ཡང་རྫོགས་ཤག་འོ་མ་ད་འདུག་འོ་མ། གཉིས་ཉོ་བ། གཉིས་དགོས་མ་རེད་པ། གཅིག་ཡོད་ན་འགྲིག་གོ། གཉིས་ལས་འགྲོ་ག་བྱེད། ད་ཁ་ལས་དེ་འདྲ་ཡོད་རེད་ད། མ་རེད་རེད་དེ་འདྲ་རེད་ཨོ། ནང་རྒྱུ་ཡིན་ན། ཉོ་ཆོག་ཆོག་འགྲོ་ཆོག་ཆོག་ར། ནང་རྒྱུ་ཡིན་ན་འདྲ་བ་རེད་མ། འདྲ་བ་རེད་མེད།